ཕྲན་བུ་མི་འདྲ་ཅིག་ད་ཡོད་རེད། ཏན་ཏན་ཡོད་བསྡད་པ་རེད་ཤག་ད་ག་ནང་བཞིན་ང་ཚོ་མེག་ལོར་གྱི་ཆ་བཞག་ན། ས་ཆ་བཙོག་པ་རུ་ཆགས་རེད། སྦགས་བཙོག་པོ་ཞེ་པོ་ཅིག་རེད། ཡག་པོ་ཡོད་མ་རེད་དེ། ཅིག་ཕྱི་རྒྱལ་ལུང་པ་འདྲ་མི་འདྲ་ནས་ཊུ་རི་སི་ཡོང་མཁན་དེ་ཚོ་གྲས་དགའ་པོ་བྱེད་འདུག་བ། བཙོག་པ་རུ་དེ་ཡིན་ལ་བསྡད་བྱས། མཐུན་རྐྱེན་མ་འཛོམས་རུ་ཁོ་རེ་ཡིན་ལ་བསྡད་བྱས། སེམས་སྐྱིད་པོ་ཞེ་དྲག་འདུག་ཟེར་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ད་ང་ཚོ་བོད་པའི་ནང་ལོགས་ནས་ད་དེ་རིང་ཁ་སང་ཞབས་འདྲེན་ཞུ་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། ཁྲིམས་འགལ་བྱེད་མཁན་མང་རུ་མང་རུ་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ད་དུང་ད་ཅིག་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་ང་ཚོ་བོད་པ་ལ་ཡ་ཕྲན་བུ་ཅིག་གི་བཟང་པོའི་ཡོན་ཏན་མངོན་གསལ་དོད་པོ་རུ་ཞིག་ཡོད་བསྡད་པ་དེ་གང་གི་མཐུ་ལ་བརྟེན་ནས་བྱུང་བ་རེད་ལབ་ན། སངས་རྒྱས་ཀྱི་ཆོས་མཐུ་ལ་བརྟེན་ནས་བྱུང་བ་རེད་མ་གཏོགས་གཞན་མི་གཅིག་པ་རེད་པ། ད་ང་ཚང་མ་ལོག་ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་ང་རང་ཚོ་མི་ཡི་ལུས་དང་རྟེན་དང་མཇལ་བ་ནི་ཟེར་ནས་གསུངས་བསྡད་ཡ་དེ་ཡིན་པ་རེད། ཕྲན་བུ་ཅིག་མི་འདྲ་ཅིག་ཡོང་བསྡད་ཀྱི་འདུག་ག་ད་དེ་འདྲ་རེད་པ་དེ། ཡང་ཡང་མི་རྙེད་ད་རེས་ཙམ་ལགས་ཤིང་། ད་འདི་འཛམ་བུ་གླིང་ད་གའི་སྒང་ལ་བསམ་བློ་བཏང་པ་ཡིན་ནའི། ལས་ན་མི་དུང་ཕྱུར་66་ཅིག་ཡོད་པའི་ནང་ནས་དེ་འདྲས་ཀྱི་ད་ཆོས་ཚུལ་རྙེད་བསྡད་མཁན་དེ་ས་ཡ་ཁ་ཤས་ཤིག་རེད་འདུག་བ། ཉུང་ཉུང་རེད་བ། དེའི་ནང་ཚན་ནས་དངོས་གནས་ཅིག་སངས་རྒྱས་ཀྱི་ཆོས་ལ་ཡ་ཅིག་ད་ཤེས་ནས་དད་པ་ཐོབ་པ། རྒྱུ་མཚན་ཐོག་ནས་དད་པ་བྱེད་མཁན་ཞེ་དྲག་ཉུང་ཉུང་རེད་ད། ཕལ་ཆེར་ང་རང་ཚོ་ད་ལྟ་ས་ཆ་དེ་ཡོད་བསྡད་པའི་གྲྭ་ཆས་གོན་བསྡད་པ་ད་སྟོང་ཕྲག་ཁ་ཤས་ཤིག་ཡོད་བསྡད་པའི་འདི་ནང་ལོགས་ལ་ཡ་ཅིག་དངོས་གནས་རང་ཅིག་རྒྱུ་མཚན་ཐོག་ནས་ད་བསམ་བློ་འཁོར་མཁན། དཔེར་ན་ང་རང་ཆ་བཞག་ནས་ད་ལོ་ཅིག་ཡ་ཀི་རོ་ཅིག་ལེ་ལི་བར་དུ་ཁག་པོ་རེད་ད། ར་ར། ང་ཆུང་ཆུང་སྒང་ལ་དཔེ་ཆ་ལྟ་ཡ་ད་ཆུང་ཆུང་སྒང་ནས་བལྟས་པ་རེད་དེ། ཅིག་ཁ་དོག་དཀར་དམར་ལབ་ཡ་ནས་བཟུང་ཅིག་མངོན་རྟོགས་རྒྱན་བློ་ལ་ཟིན་ཡ་ནས་བཟུང་ཅིག་ཆུང་ཆུང་སྒང་ནས་ཟིན་པ་རེད་དེ། ཁོའི་ཁྲལ་རང་འདུ་ཤེས་མ་གཏོགས་ནང་ནས་དོན་སྙིང་ག་གེ་མེད་པ། དེ་ནས་ག་ལེ་ག་ལེ་ལོ་ཅིག་ད་15་16་དུ་ཨ་ནི་ད་ཕྲན་བུ་དོ་སྣང་ཞིག་སླེབས་ཀྱི་ཡོད་རེད། ལྷག་པར་ད་བཙན་བྱོལ་བ་ཆགས་ཚར་བའི་རྗེས་ལ་ཡ་ཨ་ནི་དཔེ་ཆ་ད་ཞེ་དྲག་བལྟས་པ་ཡིན་ལ། ཨ་ནི་གཞི་ནས་ཅིག་ག་སོགས་རེད། བོད་ཀྱི་བྲོ་བ་རུ་ཁ་ཡོང་དུས་ཨ་ནི་དོན་ནང་ནས་དོན་སྙིང་སླེབས་ཀྱི་འདུག་བ། བྱས་ཙང་ང་ཚོ་བསྡད་ཡོད་བསྡད་པའི་དགེ་འདུན་ཚང་ལ་ཡིན་ནའི་ཨ་ད་ཅིག་ལོ་གཞོན་པ་ཟེར་བ་རེད། ད་ལོ་གཞོན་པ་དཔེར་ན་མང་པོ་ཅིག་ད་སྤྱིར་བཏང་བྱས་ན་ད་ཁག་པོ་རེད། ད་དེ་འདྲ་ཡིན་པ་ཡིན་དུས་ད་ཡག་པོ་བསམ་བཏང་ན། ད་ལྟ་ང་རང་ཚོ་དེ་ད་ཡིན་ནི་གུང་ཐང་རིན་པོ་ཆེས་གསུངས་པ་ནང་བཞིན། དལ་བའི་རྟེན་ཐོབ་རྒྱལ་བའི་བསྟན་དང་མཇལ། ཨ་ནི་ག་ས། མཚན་ལྡན་བཤེས་དང་དགེ་བའི་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དྲིན་ཆེ་བས། ཕྱི་བཤོལ་སྤངས་ནས་སྙིང་པོ་ལོངས་ཤིག་ཨང་ཟེར་ནས་གསུངས་བསྡད་ཡ་དེ། ང་ཚོ་དེ་ཅིག་དངོས་གནས་ཅིག་ད་སློབ་གཉེར་རྒྱབ་ནས་སྡོད་ས། མཐུན་རྐྱེན་ག་ལ་གང་འཚམ་ཡོད་བསྡད་པ། དཔེ་ཆ་ཁྲིད་མཁན་ཡོད་བསྡད་པ། གྲོགས་ཚངས་པར་མཚུངས་པར་སྤྱོད་པ་དངོས་གནས་ཁ་མིག་ཡར་ལྟ་སྡུག་ཅག་བྱེད་མཁན་ཡོད་རེད་དེ། ཡིན་ནའི་ཁ་མིག་ཡར་ལྟ་བྱེད་ས་མང་པོ་ཡོད་བསྡད་པ། ང་རང་ཚོ་བ་རུ་བྱུང་དེ་མ་ཆོས་སྒར་མ་སླེབས་ཚེ་འདུག་བསྡད་བསྡད་དུས་ག་དུས་ཡིན་ནའི་ཅིག་དཔེ་ཆ་སྐྱོར་མཁན་ཞོགས་ཀས་ནས་དཔེ་ཆ་སྐྱོར་མཁན་ཅིག་ཨ་མཆོག་ལ་གོ་བསྡད་ཡ་བཟོ་འདྲ། ཡང་ན་ཚོགས་ཀྱི་འདོན་པ་འདོན་བསྡད་ཡ་བཟོ་འདྲ། ཡང་ན་དེ་ཆོས་ར་འགྲིམ་བྱས་པའི་འདི་སྐད་རྒྱབ་བསྡད་རུ་ཅིག་གིས་ཧ་ལམ་ཆུ་ཤི་ས་ཤི་ནང་ཅིག་གོ་བསྡད་ཡ་ཡོད་བསྡད་བཟོ་འདུག་བ། བསམ་བློ་བཏང་ད་ག་རེད་མ་གཏོགས་བསམ་བློ་བཏང་དེ་ཚང་མ་ལོ་ཅིག་ཆོས་སྣང་གི་བག་ཆགས་སླེབས་ཡ་ཅིག་ཆོས་སྣང་གི་ཅིག་སྣང་བ་རུ་སླེབས་བསྡད་ཡ་ཅིག་གི་ཅིག་འདུག་ག་བ། ད་དེ་ནང་བསྡད་བྱས་ཨ་ནི་ཁོ་མར་ཁོག་མར་གྱིས་མ་ཐུལ་སོང་བ་ནང་བཞིན་བྱས་བྱས་ད་སྤྱོད་པ་རྫིག་པོ་ཅིག་བསྡད་པ་ཡིན་ན་ལྡོག་གྱོང་རེད་མ་གཏོགས་གཞན་ཁོ་རང་རང་ཤུགས་ཀྱིས་ཅིག་དེའི་ནང་ལོགས་ལ་ཡ་ཁོ་ཆོས་ཀྱི་སྣང་བ་རུ་འདུག་སེ་སླེབས་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་མཚན་ལྡན་བཤེས་དང་དགེ་བའི་གྲོགས་ཀྱིས་བསྐྱངས། མཐུན་རྐྱེན་རྟེན་འབྲེལ་འཛོམས་པ་འདི་འདྲ་བ། ཡང་ཡང་རྙེད་པར་དཀའ་ལ་དྲིན་ཆེ་བས། ད་འདི་དེ་ཡིན་དེ། ང་ཚོ་ལོ་40་གྲངས་འདི་ནང་ལོགས་ལ་དཀའ་ལས་བརྒྱབ་ནས་བྱུང་བ་རེད་མ་གཏོགས། ལས་སླ་པོ་ཅིག་གིས་རྒྱལ་པོ་རྣམ་ཐོས་སྲས་ཀྱིས་ཉི་མ་གཅིག་ལས་རིལ་བ་སྤྲུལ་རེ་བཟོ་རེ་ཅིག་བྱུང་ཡོད་མ་རེད་ད། མི་རང་གི་ཐབས་ཤེས་བྱས་ནས་དཀའ་ལས་བརྒྱབ་ནས་བྱུང་བ་རེད་མ་གཏོགས། རེད་བ། ད་མ་འོངས་པ་ལ་ཡིན་ནའི་ག་འདྲ་ཞིག་བསྡད་དང་མ་བསྡད་ཟེར་དེ་མི་ལ་རག་ལས་བསྡད་པ་རེད་མ་གཏོགས། ཁོ་དངོས་པོའི་འགན་ལེན་བྱེད་ཀྱི་མ་རེད་བ། ད་མི་ལ་རག་ལས་པ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས། དེ་འདྲ་འདྲ་བོའི་ད་མཐུན་རྐྱེན་འཛོམས་ཡག་དེ་ཁོ་མི་རྟག་ཅིང་མི་བརྟན་པ་འགྱུར་བའི་ཆོས་ཉིད་ཡིན་པ་ཡིན་དུས་ཙང་ནས་ད་ད་ལྟའི་གོ་སྐབས་བཟང་པོ་ཅིག་ཡོད་བསྡད་པ་དེ་ཚུལ་བཞིན་དུ་ཨ་ནི་ག་སོགས་རེད་བོད་ཀྱི་ལོངས་སྤྱད་ཡག་དེ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་རེད་བ། ཡག་ག་ཅིག་དེ་ལས་ཡག་ག་ཅིག་དང་དེ་ལས་པའི་ཆོས་སྒྲུབ་ཡག་མཐུན་རྐྱེན་བཟང་ཅིག་མ་འོངས་པ་ལ་ཡོང་ཡག་ཡོད་པའི་བསམ་སྟངས་ འདི་ཞིག་གཞན་དག་ཞིག་ལ་མགོ་འཁོར་བསྡད་ན་ནོར་འཁྲུལ་རེད། འོ་དེ་ལྟར་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་པ་ནང་བཞིན་བྱས་བྱས། མི་ཡི་ལུས་དང་རྟེན་དང་མཇལ་བ་ནི། ཡང་ཡང་མི་རྙེད་ད་རེས་ཙམ་ལགས་ཤིང་། འདི་ན་དོན་ཆེན་སྒྲུབ་པའི་གནས་ཡོད་པས། གསུངས་ནས་དངོས་གནས་དོན་ཆེན་སྒྲུབ་པའི་གནས་ཡོད་ཐག་ཆོད་རེད། ད་ཚེ་ཕྱི་མ་ཕན་ཆད་དུ་ཅིག་ས་དང་ལམ་གྱི་རྟོགས་པ་མཐོན་པོའི་སྐད་ཆ་དེ་ཡིན་ཏེ། ད་ང་ཚོ་རིགས་ཁ་ཤས་ནི་ཅིག་རྗེས་དཔག་གི་ཕྲན་བུ་ཕྲན་བུ་བཤད་བསྡད་ཡག་འདུག་རིགས་ཁ་ཤས་ནི་ཧ་ལམ་ད་ཡིད་ཆེས་རྗེས་དཔག་གི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་ཁག་པོ་འདུག་ག་རེད། དེ་ཡིན་ནའི་ཚེ་འདི་ག་རང་ཆ་བཞག་ན། ཆོས་ཤེས་མཁན་གྱི་མི་དང་ཆོས་མ་ཤེས་མཁན་གྱི་མི་ལ་ཆ་བཞག་ན། ཆོས་ཤེས་མཁན་གྱི་མི་དེ་ཏན་ཏན་བསམ་བློ་ལྷོད་པ་རེད། རྐྱེན་ངན་ཡོང་བའི་ཁ་ཐུག་ལ་ཏན་ཏན་ཕན་ཐོགས་ཡོད་རེད། ལྷག་པར་ཆོས་བཟང་པོ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་ཏོག་ཙམ་ཉམས་ལེན་བྱེད་ཐུབ་མཁན་བྱུང་བ་ཡིན་ན། རང་གི་མོས་པ་མང་བའི་རྒྱུས། སྡུག་བསྔལ་གཏམ་ངན་ཁྱད་བསད་ནས། བདག་འཛིན་འདུལ་བའི་གདམས་ངག་ཞུས། ད་ནི་ཤི་ཡང་མི་འགྱོད་དོ་གསུངས་པ་ནང་བཞིན་གྱི་མི་འདྲ་ཞིག་རེད་ཤག་སྙིགས་མ་ལྔ་པོ་བདོ་བ་འདི། བྱང་ཆུབ་ལམ་དུ་བསྒྱུར་བ་ཡིན་གསུངས་ཡ་དངོས་གནས་བདེན་པ་རེད། ས་ག་ཚོད་ཀྱི་ཅིག་རྐྱེན་ངན་རུ་འཛིན་པ་དེའི་ཚོད་ཀྱིས་ཁོ་སེམས་ལ་ཡ་ཅིག་ཤ་ང་གི་ཁུ་སྐྱོ་རུ་མ་ཐེ་ཡ་རུ་ཅིག་ད་སེམས་ལ་བའི་སྣང་བ་སྐྱིད་པོ་རུ་ཅིག་བསྡད་ཐུབ་ཡ་ཅིག་ད་ཡོང་གི་འདུག་ག་འདི་ཕན་པ་རེད་པ། ད་མི་ཚེ་ཁོ་རང་ཕན་གི་འདུག་ག་མ་ཤི་ཚུན་ཆད་ཀྱི་ཚེ་འདི་ག་རང་ལ་ཕན་གི་འདུག་ག